ཕྱི་ལོ་2019ལོ་ཟླ་12པའི་ཚེས་10ཉིན་གྱི་རེས་གཟའ་མིག་དམར་ཉིན། སུད་སི་དང་ལིག་ཏེན་སི་ཏན་བོད་རིགས་མི་མང་གི་སྒྲིག་འཛུགས་ཀྱི་གོ་སྒྲིག་འོག་ཇི་ནི་ཝར་ཡོད་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལས་ཁུངས་མདུན་ནས། བོད་མི་དང་བོད་དོན་རྒྱབ་སྐྱོར་བ་ཁྱོན་མི་གྲངས་500ལྷག་འདུ་འཛོམས་གནང་སྟེ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་སྲུང་བརྩི་དང་འབྲེལ། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་སྐོར་ལ་ཞུ་གཏུག་དང་ངོ་རྒོལ་སྐད་འབོད་གནང་ཞོར། མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་བར་གོམ་བགྲོད་གནང་སོང་། དེ་བཞིན་བོད་མི་ཚོས་ཧོང་ཀོང་དང་ཡུ་གུར་གཉིས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད། ང་ཚོ་ཧོང་ཀོང་དང་ཡུ་གུར་མཉམ་དུ་ཡོད་ཅེས་པའི་འབོད་ཚིག་འདྲ་མིན་འོག་སྐད་འབོད་གནང་སོང་། We stand with Hong Kong! We stand with Uyghurs! སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་མཆོག་ནས་མི་མང་ལ་གཏམ་བཤད་གནང་བའི་ནང་། བོད་འདི་བླ་སྤྲུལ་ཡོངས་རྫོགས་ཀྱི་ཡང་སྲིད་དེ། ང་རང་ཚོ་བོད་ཀྱི་ཨ་ནི་བོད་བརྒྱུད་ནང་བསྟན་གྱི་ཐོབ་ཐང་ཅིག་རེད་མ་གཏོགས། གཞན་པའི་སུ་གཅིག་ལ་ཐོབ་ཐང་ཡོད་མ་རེད། དེ་བཞིན་མཉམ་འབྲེལ་རྒྱལ་ཚོགས་ལ་འབུལ་རྒྱུའི་སྙན་ཞུ་ལྗགས་ཀློག་གནང་བ་དང་། སོག་པོ་མཐུན་གྲོགས་ཚོགས་པའི་སྐུ་ཚབ་དང་། སུད་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཟུར་པ་སྐུ་ཞབས་རེ་ལོང་ངི་མཆོག་དང་། ས་གནས་བོད་ཀྱི་བུད་མེད་ཚོགས་པའི་རྒྱུན་ལས་ལྕམ་སྐུ་རྒྱལ་སྟག་ཕུན་ཚོགས་བཅས་ནས་གཏམ་བཤད་གནང་མཐར། རི་ཀོན་མཁན་རིན་པོ་ཆེ་མཆོག་གིས་སྣེ་ཁྲིད་ནས་རྒྱལ་བའི་ཞབས་བརྟན་དང་བདེན་ཚིག་སྨོན་ལམ་གཏོང་བའི་མཛད་རིམ་ཡོངས་སུ་མཇུག་བསྒྲིལ་སོང་།